want Chinese leaders! We want justice! We want justice! Justice for Local Ramsey! Justice for Local Ramsey! We want justice! We want justice! Justice for Local Ramsey! དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ད་བཏོན་གནང་བའི་གི་བོད་མིའི་དགོས་འདུན་གྱི་ད་ཡིག་ཆ་དེ་གཞུང་འབྲེལ་གྱི་ཐོག་ནས་ད་དགྲ་བོ་རྒྱ་ནག་ལ་སྤྲད་ཡག་གི་ང་ཚོ་གིས་འབད་བརྩོན་བྱས་པ་རེད། ད་སྤྱིར་བཏང་བོད་མིའི་མངོན་འདོད་མཚོན་པའི་དགོས་འདུན་གྱི་ཡིག་ཆ་དེ་འདྲ་ཅིག་སྤྲད་དགོས་ཀྱི་ཡོད་པ་དེ། དེ་ནས་གནད་འགག་དེ་འདྲ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡིག་ཆ་གི་ནང་དོན་འདྲ་བོ་དེ། དེ་ནས་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པའི་རྒྱུ་མཚན་གྱིས། དེ་ནས་རྒྱ་ནག་གིས་བོད་དང་བོད་མིའི་གི་ཐོག་ལ་ཁྲིམས་ག་འདྲ་ཞིག་བཟོས་པ་ཡིན་ན། དེ་བོད་རྒྱལ་ཁབ་དང་བོད་མི་མང་གིས་ནམ་ཡང་ངོས་ལེན་མེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཉེ་ཆར་རྒྱ་ནག་གིས་དེ་ནས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཟེར་ཡག་གི་ཁྲིམས་གཞི་དེ་ལ། ང་ཚོ་བོད་རྒྱལ་ཁབ་དང་བོད་མི་མང་གི་ངོས་ནས་ནམ་ཡང་ངོས་ལེན་མེད་ལབ་ཡག་གི་ད་བརྡ་ལན་དེ་ཡིག་ཆ་དེའི་ནང་ལོགས་ལ་འཁོད་ཡོད་རེད། དེ་དང་མཉམ་དུ་ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་རང་བཙན་ལགས་ཀྱིས་བོད་རང་བཙན་སླར་གསོ་གི་ཆེད་དུ། དེ་ནས་དགྲ་བོ་རྒྱ་ནག་ལ་ངོ་རྒོལ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་ཀྱི་ལས་འགུལ་གྱི་ཐོག་ནས་རང་ལུས་མེ་ལ་བསྲེགས་ནས་སྐུ་སྲོག་ཤོར་ཡོད་པའི་རྒྱུ་མཚན་གྱིས། ད་དེའི་སྐུ་སྲོག་ཤོར་བའི་གི་དོན་རྐྱེན་དེ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གནད་དོན། དེ་ནས་ཉེ་ཆར་རྒྱ་ནག་གིས་ཁྲིམས་གཞི་གསར་བ་གཏན་འབེབས་ལག་བསྟར་བྱས་པ་དེ་ལ་ཐུག་ཡོད་དུས། ད་དེ་གི་ཤང་ཀང་གི་བརྡ་ལན་དེ། དེ་ནས་དགྲ་བོ་རྒྱ་ནག་གི་གཞུང་ཚབ་ལ་སྤྲད་ཡ་དང་། ཡིག་ཆ་དེའི་ནང་ལོགས་ལ་ཡང་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས། དེ་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མངོན་འདོད་ཀྱི་ཞལ་ཆེམས་ནང་བཞིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དེ་ནས་བོད་རང་བཙན་སླར་གསོ་གི་ཆེད་དུ་མུ་མཐུད་ནས་ད་དགྲ་བོ་རྒྱ་ནག་ལ་ངོ་རྒོལ་འཐབ་རྩོད་བྱེད་བྱས་ནས། ང་ཚོ་གི་རང་བཙན་སླར་གསོ་བྱེད་ཀྱི་ཡིན་ལབ་ཀྱི་ད་ཆོད་སེམས་དང་མངོན་འདོད་མཚོན་པའི་གི། མདོར་ན་བོད་རྒྱལ་ཁབ་དང་བོད་མི་མང་གི་དེ་ནས་འཐབ་རྩོད་ཀྱི་མངོན་འདོད་མཚོན་པའི་གི་བརྡ་ལན་གྱི་ཡིག་ཆ་དེ་ད་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ལ་ད་སྤྲད་ཡག་གི་འབད་བརྩོན་བྱས་པ་རེད། ཡིན་ན་ད་བདེན་པ་དེ་ཁོ་རང་ཚོ་ལ་མེད་དུས་ཙམ་པ་ལ། དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་ལ་ཡིག་ཆ་དེ་ལེན་ཡག་གི་ཡང་བློ་ཁོག་མི་འདུག་ང་ཚོ་གི་ངོས་ནས་ཐོག་མའི་འཆར་གཞི་དང་པོ་དེ་ག་རེ་རེད་ལབ་ན། ཡིག་ཆ་དེ་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་ངོ་བོ་དང་སྐུ་ཚབ་མཚོན་པའི་གི་ཐོག་ནས། བོད་མིའི་མངོན་འདོད་མཚོན་པའི་ཐོག་ནས་གཞུང་འབྲེལ་གྱི་ཐོག་ནས། ད་གང་ལྟར་ཡིག་སྣོད་ནང་ལོགས་ལ་ཚད་ལྡན་གྱི་ཐོག་ནས་སྤྲད་ཡག་གི་འབད་བརྩོན་བྱས་པ་རེད། དེ་ནས་ད་དེ་ཡིག་ཆ་དེ་སྤྲད་ག་ལ་འགྲོ་བའི་སྐབས་ལ་ང་ཚོ་ཁ་སང་ཚོགས་འདུ་རིམ་པ་འཚོགས་བྱས་ནས་ང་ཚོ་གི་ཐག་གཅོད་བྱུང་བ་ནང་བཞིན། ང་ཚོ་དབུས་རྒྱུན་ཟུར་པ་ཁག་ཅིག་དང་ས་གནས་ཀྱི་ཚོགས་གཙོ་ཟུར་པ་ཁག་ཅིག་བྱས་ནས། ད་གང་ལྟར་ང་ཚོ་མི་དྲུག་གིས་བོད་མི་ས་ཡ་དྲུག་གི་མཚོན་དོན་གྱི་ཐོག་ནས། དེ་ནས་ང་ཚོ་སྤྲད་ཡག་ལ་འགྲོ་བའི་གི་སྐབས་ལ། དེ་ནས་ཡིག་ཆ་དེ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གིས་རྩ་བ་ཉིད་ནས་ཡར་ལེན་ནུས་ཡོད་མ་རེད། དང་པོ་གི་ད་འཆར་གཞི་འདྲ་བོ་དེ་ང་ཚོ་གིས་ཁོ་གཞུང་འབྲེལ་གྱི་ཐོག་ནས་སྤྲད་ཡག་གི་འབད་བརྩོན་བྱས་པ་ཡིན། གཞུང་འབྲེལ་གྱི་ཐོག་ནས་སྤྲད་ཡག་བྱས་ནས་འབད་བརྩོན་བྱས་ནས་ང་ཚོ་ཡར་འཛུལ་འགྲོ་དུས། ཡིག་སྣོད་དེ་ངའི་ལག་པ་ལ་ཡོད་པའི་ཆ་ནས། ངའི་སྒོ་སྲུང་བ་ལ་ང་ཚོ་གི་ཡིག་ཆ་འདི་ཡར་རྒྱ་ནག་གི་གཞུང་ཚབ་ལ་སྤྲད་དགོས་ཀྱི་ཡོད། ང་ཚོ་ཡར་གཏོང་རོགས་བྱེད་ལབ་དུས། དེ་ནས་དང་པོ་སྒོ་སྲུང་བ་དེ་གིས་ང་རྟགས་སུ་ཡར་བཏང་སོང་། ཡར་བཏང་ནས་སྒོ་ནང་ཡར་འཛུལ་ཐུབ་མི་ཐུབ་བར་དེ་ལ་ཁོ་རང་གི་གོང་གི་དཔོན་པོ་གཅིག་གིས་ནང་ལོགས་ནས་སྒོ་མར་བརྒྱབ་བྱས་ནས། དེ་ནས་ང་ཚོ་ཡར་འགྲོ་ཡ་ལ་བཀག་སོང་། བཀག་འགོག་བྱས་སོང་། དེ་འདྲ་བྱེད་དུས་ད་ང་ཚོ་གི་སྒོ་ཡར་འབུད་རྒྱག་གཏོང་། ཁོང་ཚོ་གི་མར་སྒོ་འབུད་རྒྱག་གཏོང་བའི་བརྒྱུད་རིམ་ནང་ལོགས་ལ་ད་ད་དུང་ཡང་དེ་ནས་ང་ཚོ་གི་ངོས་ནས་ཡིག་ཆ་དེ་གཅིག་གཞུང་འབྲེལ་གྱི་ཚད་ལྡན་གྱི་ཐོག་ནས་སྤྲད་ཐུབ་ཡག་གི་འབད་བརྩོན་བྱས་ནས། གལ་སྲིད་ཐུབ་ཐུབ་ཡར་གཡུག་མ་དགོས་པ་བྱས་ནས། དེ་ནས་ཡིག་ཆ་དེ་གཅིག་ཁོ་རང་ཚོ་གི་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་ཅིག་གི་ལག་པ་ལ་བཞག་ས་རག་ཡག་གི་འབད་བརྩོན་དེ་མཐའ་མའི་གི་དུས་ཚོད་བར་དུ་འབད་བརྩོན་བྱས་པ་ཡིན། དེ་ནས་མི་མང་གི་རྒྱབ་ལོགས་ནས་ད་གཅིག་ནས་གཅིག་སེམས་ཀྱི་ཚོར་བ་རྒྱལ་ཞེན། དེ་ནས་རྒྱ་ནག་ལ་ཤང་ཀང་ད་དེ་འདྲ་གི་ཅིག་རྒྱབ་ལོགས་ནས་འབུད་རྒྱག་གཏོང་ཡ་དང་། ད་ཡིག་ཆ་དེ་ཡར་གཡུག་དགོས་ཀྱི་འདུག་ལབ་བྱས་ནས། ད་དེ་འདྲ་གི་ཅིག་གནད་དོན་མང་པོ་ཅིག་བྱུང་སོང་། ཡིན་ན་ང་རང་གི་ཡིག་ཆ་དེ་ངའི་ལག་པ་ལ་ཡོད་པའི་རྒྱུ་མཚན་གྱིས་ང་རང་གི་མཐའ་མ་བར་དུ་དེ་ནས་གང་ལྟར་ཅིག་ཡིག་ཆ་དེ་ཁོ་རང་ཚོ་རྒྱ་ནག་གཞུང་གི་ལས་བྱེད་ཅིག་གི་ལག་པ་ལ་བཞག་བྱས་ནས། ད་ང་ཚོའི་ངོས་ནས་ཅིག་གཞུང་འབྲེལ་གྱི་ཚད་ལྡན་གྱི་ཐོག་ནས་སྤྲད་ཡག་གི་འབད་བརྩོན་བྱས་པ་ཡིན། ད་མཐའ་མ་དེ་ང་ཚོ་གིས་སྤྲད་མ་ཐུབ་ནས་ཁོང་ཚོ་གིས་སྒོ་རྦད་དེ་ཤུགས་ཆེན་པོ་ཅིག་མར་བརྒྱབ་ཡོང་དུས་ཙམ་པ་ལ། ང་ཚོ་གིས་ཡར་འབུད་རྒྱག་ད་རྒྱབ་ལོགས་ནས་མི་མང་གིས་ཡར་འབུད་རྒྱག་གཏོང་ཡག་དང་། ད་དེ་འདྲ་ཅིག་ཚང་མ་གིས་ནུས་པ་མཉམ་སྤུངས་བྱས་བྱས་ནས། དེ་ནས་མཐའ་མ་དེ་ང་ཚོ་གི་ཡིག་ཆ་དེ་ད་ལག་པ་ལ་སྤྲད་ས་རག་གི་མེད་དུས། དེ་ནས་ཡིག་སྣོད་དེ་ཁོ་རང་ཚོ་གི་རྒྱ་ནག་གཞུང་ཚབ་ཀྱི་ནང་ལོགས་ལ་ཡར་གཡུག་བྱས་ནས། ད་གང་ལྟར་གཞུང་ཚབ་ནང་ལོགས་བར་དུ་ཡིག་ཆ་དེ་ཡར་སྐྱེལ་ཐུབ་པའི་གི་གནད་དོན་ཆགས་ཡོད་རེད། ཡིན་གཞུང་ཚབ་ནང་ལོགས་ལ་ཡིག་ཆ་དེ་ཡར་སྐྱེལ་ཚར་བའི་གི་རྗེས་ལ་ང་ཚོས་ད་སྐར་ཆ་ཁ་ཤས་ཅིག་ལ་ང་ཚོས་མུ་མཐུད་ནས་གང་ལྟར་ཡར་འཛུལ་ཐུབ་ཡག་གི་འབད་བརྩོན་བྱས་པ་ཡིན། ཡིན་ན་ལས་ད་ཞེ་པོ་ཅིག་དེའི་ནང་ལོགས་ལ་ང་ཚོ་གི་གཟུགས་པོ་གི་ནུས་པ་ཡོངས་རྫོགས་གཏོང་བ་ཡིན་ན་ཡང་། དེའི་གནད་དོན་འདྲ་བོ་དེ་རྒྱབ་ལོགས་ནས་མི་མང་མང་པོ་ཅིག་སེམས་ཤུགས་དང་དེ་འདྲ་གི་བོར་ཡོང་གི་ཡོད་དུས། ད་དེ་གས་ཡང་མ་འོངས་པ་ང་ཚོས་མུ་མཐུད་ནས་ས་ཆ་དེ་དང་ཉེན་རྟོག་པ་དེ་ཚོ་གི་མདུན་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་དུས། ང་ཚོས་ཁོ་ཚ་ཚོ་གྲོང་ཚོ་འདྲ་བོ་ཅིག་བཟུང་བྱས་ནས། དེ་ནས་ཡིག་ཆ་དེ་ང་ཚོ་གི་སྒོ་གི་ནང་ལ་མཐའ་མ་ཡར་གཡུག་བྱས་ནས་ང་ཚོ་མར་དོན་ཡོང་བའི་གི་སྐབས་ལ། དེ་ནས་ཡིག་ཆ་དེ་ཕལ་ཆེར་སྐར་མ་གཅིག་གཉིས་ཅིག་ད་ག་རང་ལྷག་སོང་། དེའི་རྗེས་ལ་ཁོ་རང་ཚོ་གི་ཡིག་ཆ་དེ་ཡར་སྒྲུག་བྱས་ནས་ཡར་འཁྱེར་སོང་། ང་ཚོ་གི་ད་སྒོ་ཡི་ཕྱི་ལོགས་ནས་ལྟ་བསྡད་དུས། དེ་འདྲ་བྱས་ནས་མཐའ་མ་དེ་གང་ལྟར་ཁོང་ཚོ་གིས་ཡིག་ཆ་དེ་ཡར་ལེན་ནུས་ཡོད་མ་རེད། དེ་ནས་སྒོ་གི་ལྕགས་སྒོ་དང་ཚང་མ་མར་བརྒྱབ་བྱས་ནས། གང་ལྟར་རྒྱ་ནག་གཞུང་ཚབ་སྒོ་བརྒྱབ་དགོས་ཡག་གི་གནས་སྟངས་ཆགས་ཡོད་རེད།